ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་ཞུ་ཡ་ཡིན། ད་གུས་པ་ང་རང་གི་ཡང་འདི་ལ་ཡ་མཉམ་པ་ལ་སོང་ནང་ལ་ཡ་ཕྱུགས་སུ་བཅར་ནས་གནས་ཚུལ་ཞིག་བཤད་ན་བསམ་ཟེར་བ། ད་ལྷན་རྒྱས་རྣམ་པ་ཚོ་གཟིགས་དང་དེ། ངས་གང་འདི་ལ་པར་ཞིག་བཏང་བྱས་ཡོད། འདི་ག་རེ་རེད་ཞུ་བ་ཡིན་ན། Tibet Sun ཞེས་པ་ད་གསར་ཁང་འདི་རེད། བློ་བཟང་དབང་རྒྱལ་གྱི་གསར་ཁང་འདི་རེད་ཟེར་ཞུ་ཡ་ཡིན། ད་ཉི་མ་གསར་ཁང་ད་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལགས་མཆོག་སྐབས་སུ། ད་གཞིས་མི་སྤྱོད་འཇུག་གི་རྗེས་འཇུག་དེ་འདྲས་དང་ད་དཔེ་ད་ཁོ་ར། ཁ་མེད་སྣ་མེད་ཀྱི་ད་ཚགས་པར་ལས་ཁུངས་དེ་འདྲའི་ནང་ལོགས་ལ་མང་པོ་ཅིག་བཀོད་བཞག་རེད་རོ། ད་ད་ལྟ་ང་རང་གི་བསམ་ཚུལ་རེད་ད་དེ། ད་ད་ལྟ་Tibet Sun ཁོ་རང་གི་ད་ཚགས་པར་ལས་ཁུངས་དེ་སྐབས་ཅིག་རིང་ག་སྒོ་བརྒྱབ་ཡ་དེ། ག་རེ་རེད་ཅེས་མཐོང་གི་འདུག་ཞུ་བ་ཡིན་ན། ད་སྐུ་ངོ་སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ད། ང་རང་ཚོ་བོད་ཀྱི་གཞོན་སྐྱེས་མ་འོངས་བོད་ཀྱི་སོན་རྩ། ང་རང་ཚོ་གི་འཐབ་རྩོད་པ་ཟེར་ནས་འདྲ། མ་འོངས་པ་གི་ཨ་ནི་དགེ་རྒན་ཟེར་ནས་འདྲ། མ་འོངས་པ་གི་ཁྲིམས་དཔོན་ཟེར་ནས་འདྲ། མ་འོངས་པ་གི་ཨ་ནི་ང་རང་ཚོ་གི་སྨན་ཞབས་པ་ཟེར་ནས་འདྲ། མ་འོངས་བོད་ཀྱི་སོན་རྩ་ད་ལྟ། སློབ་ཕྲུག་27ཅིག་ད་ལོ་བྱུང་ཡོད་རེད། འདི་ཚོ་ལ་ཡ་ནི་སྲིད་སྐྱོང་གི་སློབ་ཡོན་འདི་སྤྲད་ཐུབ་ཀྱི་མི་འདུག་ཟེར་ནས་ད་གསལ་བསྒྲགས་གནང་ཡོད་རེད། ད་དེ་འདྲའི་འགྲོ་དེ་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཁ་ཆག་སྣ་རལ་དེ་ཚོ་ཅིག་གི་གསར་ཁང་ནང་ལ་བཀྲམ་མ་ཐག་འོང་དུས་མི་མང་གིས་ནི་གསར་ཁང་དྲང་པོ་མི་འདུག་ཟེར་ནས་ད་བཤད་འོང་དུས་ཨ་ནི་བློ་བཟང་དབང་རྒྱལ་ལགས་ཀྱིས་ཨ་ནི་ད། ཁོ་རང་གི་གསར་ཁང་དེ་སྒོ་བརྒྱབ་པ་འདྲ་ཅིག་ཚོར་གྱི་འདུག་ཟེར་ནས་ཞུ་ཡ་ཡིན། ཨོ་ལགས་སོ། བཀྲ་ཤིས།